Say aloud. Trunk, sunk, junk. Sink, think, pink. Wrinkle, wriggle, right. Worry, work, wonderful. When we read W in column 3, it has no sound. Look at the word talk. Here, L is silent. Now say the silent letter in the following words aloud. Walk, more, rap, joke. All the following words have an I sound that rhymes with my. Can you fill in the letter and then say the words aloud? Smile, kite, mice, line, riddle time. Which is the longest word in the world? Answer: smiles, because there is a milk between the two S. Oh, sorry. Smiles, because there is a mile between the two S. Let's write. Play the game with your partner. Close your eyes. Tic-tac-toe, round I go. If I miss, I will take this. A, something you eat. B, something that flies. C, it mews. A pet you love, dog. D, right? A big animal. E. F, a part of the body. G, a person. H, a place where you live. I, this is my country. J, fly it with water. K, it flies in the sky. L, king of the jungle. M, it swings from a tree. It swings, yes, from a tree. དེ་ནས་N, a bird's home. O, a fruit. You write with this. P, it keeps you warm in winter. A beautiful flower. Something you wear. A hot drink. It keeps you dry in the rain. It moves on wheels. Something you drink. A tree with lights and a star. A color. A place. དེ་ནས་ཁ་སང་ང་ཚོ་འདི་སྐོར་འགྲོ་དུས་ཡ་སི་མའིལ་སྐོར་ལ་ར། འཛུམ་མདངས་སྐོར་ལ། So say aloud. ད་གང་གི་འགྲོ་ཚར་རྒྱུ་དང་འབྲེལ་བ་ཡོད་རྒྱུ་ཚིག་དེ་འདྲ་རེད་ར། དེ་ཡི་གལ་ཆེན་པོ་ཞིག་ལ་ཤོག་ད་དེ་ཚོ་དེ་འདྲའི་ལ་མར་འགྲོ་ཡ་ཅིག་ལ་ཀོ་ལམ་ལས་ར། ད་ལྟ་འདི་ལས་དོ་ཀོ་ལམ་3། ཀོ་ལམ་3་ལ་ན་འདི་ཆགས་དེར། འདི་ནས་ཕར་འགྲོ་ཙམ་པ་རོ་ཆགས་དགོས་ར། རོ་ལས་ར། སོ་ཀོ་ལམ་དང་པོ་ནང་ལ་trunk, sunk, junk ཁོང་ཚང་མ་འདྲ་འདྲ་བོ་རེད་དོ་མཐའ་མ་དེ། དེ་ནང་བཞིན་གཉིས་པ་ནང་ལ་sink, think, pink། ད་དང་པོ་ནང་ལ་trunk ལབ་དེ་ང་ཚོ་ལ་ག་རེ་ཡིན་པས། གླང་ཆེན་གྱི་མཆུ་ཏོ་དེ་ཡིན་པ། sunk ལབ་དེ་sink གི་མར་དུས་འདས་པ་དེ་ཡིན་པ། sink ལབ་ད་ཆུ་ནང་མར་ཐིམ་པ། བྱེ་མ་ནང་མར་ཐིམ་པ། དེ་ནས་junk ལབ་ན་ཁ་ལག་དེ་ཁ་ལག་སྤྱོད་མི་ཉན་ལབ་འོ་ར། ང་རང་ཚོ་ནམ་རྒྱུན་གྱི་ཕྱི་ལོགས་ལ་ཅིག་ཟ་ཁང་དང་ལམ་ཁ་དེ་ཟ་ཡ་ལ་དེ་འདྲ་ལ་junk ར། ངན་པ་རེད། དེ་ཚང་མ་junk ཆགས་དེ་ར། དེ་ནས་sink ར། sink འདི་ཁོ་གི་དུས་འདས་པ་བྱས། ཁོ་ ཁོ་གིས་ཐོས་ཐུབ་པ་བྱས། Think བསམ་བློ་བཏང་བ། Pink ཚོན་ཁྲ་ཟིང་སྐྱ། དེ་ནས་ཀོ་ལམ་3་ནང་རིང་གལ་ག་རེ་ཡིན་པས། ང་ཚོ་ཁ་སང་འགྲོ་ཚར་བ་དེ་ཡིན་པ། ག་རེ་ཟ། སྙེ་མ། རི་གལ་ལབ་ན་ང་ཚོ་ཉ་དེ་ཚོ་འདི་འགུལ་སྐྱོད་བཏང་གི་ར་དེ་ལ་ཡིན་ར། རའིཊ་ལབ་ན་བྲིས་པ། དེ་ནས་ཝོ་རི་སེམས་ཁྲལ་བྱེད་པ། ཝོག་ལབ་ན་ལས་ཀ་བྱེད་པ། ཝན་ཌར་ཕུལ་ལབ་ན་ཡ་མཚན་པ་ཡག་པོ་ར། ཁོང་ཚང་མ་འདྲ་བོ་རེད། ད་འདི་ནང་ཁོང་ཚོ་ག་ལ་རེད། When we read W in column 3, it has no sound. ང་ཚོ་ཀོ་ལམ་3་ནང་ལོགས་ལ་W་འདི་ཀློག་དུས་ཙམ་པ་ཀློག་པའི་སྐབས་སུ་ལ་འདི་ལ་སྒྲ་ཡོད་མ་རེད། ར། It has no sound. སྒྲ་མེད་པ་བྱས། རི་གལ། Sorry, wrinkle, wriggle, write. W་སྒྲ་མི་འདུག་དེ་ནས་look at the word talk. ད་ག་རེ་ཚིག་talk ལབ་ལ་ལྟ་ད། Here དེ་ལ་ཨ་ནི་L is silent. Here དེ་ལ་ཨ་ནི་talk སྐབས་ལ་ཨ་ནི་L་འདི་འདིར་ད་སྒྲ་མེད་མཁན་འདིར་ད་silent ར། Now say the silent letter in the following words aloud. ད་བ་ལ་ལབ་ཤོག་ཟེར་བ། བ་གི་ཚིག་འདི་ཚོ་ནང་ལོགས་ལ་ཚིག་ག་རེ་སྒྲ་མེད་ཡོད་དེ་ལ་ཨ་ནི་ཚུར་ལབ་ཤོག Walk ག་རེ་སྒྲ་མི་འདུག L་དེ་འདྲ་ཡོད་མ་རེད། More E་གི་སྒྲ་ལེན་ད། More. Rap W་སྒྲ་མེད་པ་བྱས། Joke E་གི་སྒྲ་མེད་པ་བྱས། These are walk, more, rap, joke. All the following words have an I sound that rhymes with M. Sorry, my. ད་གཤམ་གྱི་ཚིག་འདི་ཚང་མ་ལོ་ལ་ག་རེ་ཡོད་ལབ་ན་I་གི་སྒྲ་ཡོད་རེད། འདི་ཡ་ཨ་ནི་ག་རེ་rhymes ལབ་ན་ཚིག་འདྲ་བོ་རུ། དཔེ་ཆ་བཞག་ན་trunk, sunk, junk ལབ་ཅིག་ད་མཐའ་མ་ཚིག་འདི་ཚོ་འདྲ་བོ་དེ་ཚོ་ལ་rhymes ལབ་རོ། འདི་སུ་མཉམ་དུ་rhyme ཆགས་འགྲོ་ལབ་ན་my ལབ་དེ་ལ་དེ་ཁོ་ཐ་དེ་ལ་གཅིག་པ་ཆགས་འགྲོ་རེད། Can you fill in the letter? Fill in the letter and then say the words aloud. ཁྱེད་རང་གིས་ཨ་ནི་ཡི་གེ་འདི་སྐོང་བྱས་ཨ་ནི་ཚིག་འདི་སྒྲ་ཆེན་པོ་ཞིག་ནས་ལབ་ཐུབ་ས་རེད་པས། ད་འདི་ལ་ག་ལབ་རེད། I་ལབ་རེད་པ། Smile. དེ་ནས་འདི་ལ་ག་ལབ་རེད། Kite. I་ལབ་རེད་པ། དེ་ནས་I, mice. དེ་ནས་L, I, line. ར། འཛུམ་མདངས། ཨ་ནི་སྲོག་ཆགས། Mice ལབ་ན་ཙི་ཙི། ཨ་ནི་line ལབ་ན་ཐིག་ད་riddle time. Riddle ལབ་ན་སྤྱིར་བཏང་ང་ཚོ་ཨེ་འདྲ་རོ་ཡ་འཛམ་གླིང་ནང་ལ་ཨ་ནི་ད་ས་འགྲོ་འགྲོ་ལས་མི་སྐྱོ་འགྲོ་ག་རེ་རེད་འགྲོ་ལས་ད་འདི་འདྲ་ཡོང་ཚོ་བོད་པ་ནང་ལས་མང་པོ་ཡོད། དེ་འདྲ་ལ་ཨ་ནི་riddle ལབ་ར། ད་riddle འདི་འདིར་དྲི་བ་འདི། Which is the longest word in the world? Word in the world ར། འཛམ་གླིང་ནང་ལ་ཨ་ནི་ཚིག་རིང་ཤོས་འདི་ག་རེ་རེད་ལབ། ད་ང་ཚོ་ཚོད་དཔག་བྱེད་ཀྱི་རེད་པ། འདི་ལ་བ་ལ་ལན་བྲིས་བཞག་རེད་པ། འདི་བ་ལ་བྲིས་དོ། ག་རེ། Smiles རེད་ལབ། Smiles ལབ་ཀྱི་དོ་འདི་རེད། ག་ལབ་ན་གང་ཡིན་ཟེར་ན་because there is a mile between the two S. གང་ཡིན་ག་ཅི་ནས་ཨ་ནི་smiles ལབ་དེ་ཚིག་རིང་ཤོས་ཆགས་འདུག་ལབ་ན། Smiles ལབ་དེ་མཐའ་གཉིས་ཀ་ལ་SS འདུག་པ། ཁོང་ཚོ་གཉིས་བར་ལ་ཨ་ནི་རྦད་དེ་ཐག་རིང་པོ་དེ་ག་ཚོད་miles རྦད་དེ་ང་ཚོ་དཔེ་ཀི་ལོ་མི་ཊར་མང་པོ་དེ་འདྲ་ཡོད་རེད་ལབ། ག་ལབ་ན་ད་ཁོང་གཉིས་ཨེ་འདྲ་ཁ་བྲལ་བྲལ་བྱས་རང་ཚོ་གི་མ་ད་དེ་ཇོ་དང་མཉམ་དུ་ཆགས་འགྲོ་ར། དེ་ནས་let's write. ང་ཚོ་བྲིའོ། Play the game with your partner. Close your eyes. ཁྱེད་རང་གི་རོགས་པ་མཉམ་དུ་ལ་ཨ་ནི་རྩེད་མོ་དེ་རྩེ་ཤོག་ཁྱེད་རང་མིག་བཙུམ་བྱས་ར། ད་འདི་སྐོར་ར་རྒྱག་ཡ་བྱེད་ར། འདི་ང་རང་ཚོ་ནམ་རྒྱུན་མཐོང་མྱོང་ཡ་གི་རྩེད་མོ་རོ་རྩེ་བ་ན་སྐོར་ར་རྒྱག་ནས་འདི་གོ་བ་ཐུབ་པ་ཡིན་ན་འདི་སོ་སོའི་ལས་འདི་བྱེད་ར། འདི་འདྲ་རོ་ཅིག་ཚོད་དཔག་བྱེད་ར། ད་འདི་དངོས་གནས་སྐོར་ར་རྒྱག་ཡ་དེ་ང་ཚོ་དངོས་གནས་མེད་པ་བྱེད་ར། ཁྱེད་ང་ཨ་ནི་སྐོར་ར་རྒྱག་ཡ་བྱེད་ར། I go སྐོར་ར་འགྲོ་ཡ་བྱེད། If I miss གལ་སྲིད་ང་འདི་ཨ་ནི་ཤོར་བ་འགྲོ་ཡིན་ན་གོ་སྐབས་ཤོར་བ་འགྲོ་ཡིན་ན་ཨ་ནི་I will take this. ད་འདི་ཡང་ཁོ་རང་འདི་ག་ས་ངལ་བ་འགྲོ་ཞིག་བཏང་འགྲོ་ཞིག་བྱེད་མིན་འགྲོ། དེ་འདི་ཡག་པོ་གོ་ཚོད་མ་སོང་། དེ་ཁ་ཆེམས་བྲིས་མེད་ར། ད་རྡོག་རྡོག་ག་རེ་ང་ཚོ་ABCD ནས་བྱས་ནས་ABCD ནས་བྱས་ནས་ག་རེ་Z བར་དུ་ཡོད་པ་བྱས། ང་ཚོ་ང་རང་ཚོ་ནམ་རྒྱུན་སྦྱང་ཡོང་། A for apple, B for ball, and C for cat ལ་འདི་འདྲ་སྦྱང་ཡོང་། འདི་འདྲ་ཁོང་ཚོ་སྤྲད་ཤག A འདི་ག་རེ། Something you eat. ཁྱེད་རང་གཅིག་ཟ་འོ་རེད། ཟ་ཡ་ཆེད་དུ་ཟ་འོ་ལབ་ན་A འདི་apple བསམ་བཏང་འདུག་ར། B འདི་something that flies. གཅིག་འཕུར་བསྡད་མཁན་ལ་འཕུར་ཐུབ་མཁན་འགྲོ་ཞིག་ལ་ར། འཕུར་ཐུབ་མཁན་ག་རེ། Bees ཡོད་ར་ང་ཚོ་འབུ་སྦྲང་རྩི་དེ། དེ་ནས་C, it mews. Mews ལབ་ན་ཞི་མི་སྐད་རྒྱག་ཅོ། Mew བྱེད་ཀྱི་རེད་ལ། So ག་རེ། Cat ཆགས་འགྲོ་ར། A pet you love. D ནས་འགོ་ཚུགས་རྒྱུ། A pet ག་རེ། གཅེས་ནོར་ཅིག་ཁྱེད་རང་གི་དགའ་བོ་ཡོད་པའི་གཅེས་ནོར་དེ་ག་རེ། Dog ཆགས་འགྲོ་ར། དེ་ནས་E, a big animal. E ནས་འགོ་ཚུགས་རྒྱུ་གི་ཨ་ནི་སེམས་ཅན་ཆེ་ཤོས་ཆེན་པོ་དེ་ག་རེ། Elephant ཆགས་འགྲོ་ར། དེ་ནས་a part of the body གཟུགས་པོ་གི་ཆ་ཤས་གཅིག་ག་རེ། F ནང་འགོ་ཚུགས་རྒྱུ་finger། དེ་ནས་G a person མི་ཞིག་ཡིན་པ་ཅིག་ལ་G ནས་འགོ་ཚུགས་རྒྱུ་ཚིག་ག་རེ་ཡོད་རེད། Girl ར། དེ་ནས་a place where you live ར། ཁྱེད་རང་ཨ་ནི་H ནས་འགོ་ཚུགས་རྒྱུ་ཁྱེད་རང་ཁོ་བསྡད་ས་ལ་ར། སོ་ག་ཅི་རེད། House ར། འདི་ངེད་ཀྱི་ལུང་པ་རེད་ལ། This is my country. འདི་ངའི་ལུང་པ་ལབ་ན་ང་རང་ཚོ་ད་ལྟ་ག་པར་ཡོད་རེད། རྒྱ་གར་ལ་ཡོད་ར། So I India. J འདི་fly it with water ལ་ར། ད་འདི་ཕལ་ཆེར་jellyfish ལབ་ཀྱི་ང་ཚོ་འདི་ཡིན་ས་ཡོད། K འདི་if it flies in the sky གནམ་ལ་འཕུར་གྱི་རེད་ལ། K ནས་འགོ་ཚུགས་ཀྱི་གནམ་ལ་འཕུར་ཡ་ག་རེ་ཡོད་རེད། ཤོག་བྱ་ཡོད་ར། Kite. དེ་ནས་L འདི་king of the jungle. Jungle ལབ་ན་ཤིང་ནགས་ཀྱི་རྒྱལ་པོ། L ནས་འགོ་ཚུགས་ཀྱི་ག་རེ་ཡོད་རེད། སེང་གེ། Lion. དེ་ནས་M འདི་it swings from a, it swings རེད། It swings from a tree. ར། ཤིང་སྡོང་ནས་ཁོ་ཕར་ཚུར་གཡུག་གི་རེད། སོ་M ནས་འགོ་ཚུགས་རྒྱུ་ཚིག་གི་ང་དྲན་མ་སོང་དེ། ར། ཤིང་སྡོང་ནས་ཕར་ཚུར་གཡུག་རྒྱུ་ཡི་M ནས་ཚིག་འགོ་ཚུགས་རྒྱུ། འདི་བྱས། དེ་ནས་N འདི་a bird's home. N ནས་འགོ་ཚུགས་རྒྱུ་ཡི་བྱ་ཡི་ནང་འདི་ག་རེ། Nest ཆགས་འགྲོ་ར། O ནས་འགོ་ཚུགས་རྒྱུ་ཤིང་སྡོང་གཅིག་ག་རེ། ཤིང་ཏོག་གཅིག a fruit, orange. P ནས་འགོ་ཚུགས་རྒྱུ་ཡི་you write with this. ཁྱེད་རང་གིས་འདི་མཉམ་འདི་གིས་བྲིས་ཀྱི་རེད་ལ། འདི་གིས་བྲིས་ཡ་ཡི་P ནས་འགོ་ཚུགས་རྒྱུ་ག་རེ་རེད། Pen. དེ་ནས་it keeps you warm in winter. དགུན་ཁ་ང་རང་ཚོ་འདི་གིས་ཨ་ནི་དྲོ་པོ་ཉར་གྱི་རེད་ལ། ཨ་ནི་ག་རེ་ང་ཚོ་གྱོན་ཡ་ཡི་ཕུག་ཁེབས་ཡོད། Quilt. དེ་ནས་R ནས་འགོ་ཚུགས་རྒྱུ་གི་a beautiful flower. ཨ་ནི་འདི་ག་ས་ཤིང་སྡོང་ག་ས་མེ་ཏོག་སྙིང་རྗེ་མོ་འདི་ག་རེ་རེད། R ནས་འགོ་ཚུགས་རྒྱུ་rose. ནས་S something you wear. S ནས་འགོ་ཚུགས་རྒྱུ་ང་རང་ཚོ་གྱོན་ཡ་འདི་ག་རེ་རེད། Sweater. T འདི་a hot drink. ཨ་ནི་ཚ་བོ་འཐུང་བྱེད་ཅིག་རེད། དེ་T ཆགས་དེ་ར། U ནས་འགོ་ཚུགས་རྒྱུ་it keeps you dry in rain. ཆར་དུས་ཆར་པ་ནང་ལ་ང་རང་ཚོ་ཨ་ནི་སྐམ་པོ་ཉར་ཡ་ཆེད་དུ་ང་ཚོ་དེ་བེད་སྤྱོད་བྱེད་དེ་ག་རེ། Umbrella. V ནས་འགོ་ཚུགས་རྒྱུ་it moves on wheels. Wheels ན་འཁོར་ལོ་སྒང་ལ་ཁོ་འཁོར་འགྲོ་གི་རེད་ལ། སོ་V ནས་འགོ་ཚུགས་རྒྱུ་ག་རེ་རེད། Van འགྲོ་ཡོད་ཀྱི་ར། ཡང་ན་vehicle. དེ་ནས་W ནས་འགོ་ཚུགས་རྒྱུ་གི་ཚིག་something you drink. ཁྱེད་རང་གིས་འཐུང་དགོས་རེད། དེ་water ཆགས་དེ་ར། Z དེ་a tree with lights and a star. ཤིང་སྡོང་འདི་སྒང་ལ་ཨ་ནི་གློག་དང་ཨ་ནི་སྐར་མ་དེ་འདྲ་བཞག་ཡོད་རེད། ད་འདི་ཡོད་ཀྱི་Christmas tree འགྲོ་ཡིན་གྱི་ར། ཁོང་ཚོ་Christmas རྒྱ་གར་ཡི་ཁ་ས་ཡེ་ཤུ་ཡི་དེ་ལོ་གསར་ལ་ཁོང་ཚོ་Christmas tree ལ་ནི་ཤིང་སྡོང་སྒང་ལ་བཀར་གྱི་འདུག་དེ་ནས་Y ནས་འགོ་ཚུགས་རྒྱུ་ཡི་ཚོན་ཁྲ་ཅིག a color. ཚོན་ཁྲ་ག་རེ་རེད། Y ནས་འགོ་ཚུགས་རྒྱུ་yellow སེར་པོ་དེ། དེ་ནས་Z དེ་a place ར། ས་ཆ་ཅིག་རེད་ལ། ཚང་མ་Z ནས་འགོ་ཚུགས་རྒྱུ་ས་ཆ་ག་རེ་རེད། Zoo ར། ཨེ་འདྲ་འདྲ་བོ་ཅིག་སོ་སོ་བྲིས་ཡ་ཐབས་ཤེས་བྱེད་ར། དེ་ཡང་ཚང་མ་ཕྱོགས་བྲིས་ཤག་ཁོང་ཚོ་འགོ་ཚུགས་ས་འདི་